དྲ་ནང་གི་སྤོ་ལགས་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དབྱིན་ཇིའི་སྐད་ཀྱི་ནང་དུ་བེ་སི་བོལ་ཟེར་བ་དེ་དབྱུག་རྩེད་སྤོ་ལོ་གི་རྩེད་རིགས་འདི་ཡིན་ན་ཨ་མེ་རི་ཀར་མཚོན་ན་ཁོ་ཚོ་གི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ལྟ་བུ་ཅིག་གྱུར་ཡོད་པ་རེད། དབྱུག་རྩེད་སྤོ་ལོ་གི་རྩེད་རིགས་འདི་ད་ལྟ་ང་ཚོའི་བོད་མཐོ་སྒང་དུ་ཡང་དར་བཞིན་པ་རེད་འདུག་དཔེར་ན་ཉེ་བའི་ཆར་དྲ་ལམ་གྱི་རྩོམ་ཡིག་ཅིག་གི་ནང་དུ་མཚོ་སྔོན་དུ་ལྷོ་ཀོ་རི་ཡ་ནས་ཕེབས་ཡོད་རྒྱུ་གི་དབྱུག་རྩེད་ལུས་རྩལ་བ་ཞིག་གིས་བོད་རིགས་བྱིས་པ་རྐྱང་རྐྱང་གིས་གྲུབ་ཡོད་རྒྱུ་གི་དབྱུག་རྩེད་སྤོ་ལོའི་ལུས་རྩལ་རུ་ཁག་ཅིག་བཙུགས་ཏེ། མཐོ་སྒང་གི་བོད་ཀྱི་བྱིས་པ་ཚོ་ཡིན་ན་ཡང་རྒྱལ་སྤྱིའི་རྩེད་འགྲན་རུ་ཁག་ཏུ་བསྐྱོད་ཆོག་པ་གི་ལམ་ཁ་གསར་བ་ཞིག་ཕྱེ་འདུག་ལྷོ་ཀོ་རི་ཡ་ནས་ཕེབས་པའི་དབྱུག་རྩེད་ལུས་རྩལ་བ་ཐེན་ཁྲང་ཅི་ནི་ལྷོ་ཀོ་རི་ཡ་གི་དབྱུག་རྩེད་སྤོ་ལོ་བ་ཞིག་ཡིན་པ་དང་། རྗེས་སུ་2001ལོ་ལ་མཚོ་སྔོན་དགེ་ཐོན་སློབ་གྲྭ་གི་ལོ་རྒྱུས་སྡེ་ཁག་ཏུ་སློབ་གཉེར་གནང་བ་དང་། སྐབས་དེར་ཁོང་གིས་བོད་རིགས་ན་ཆུང་བྱིས་པ་ཚོ་ཆུང་ཆུང་ཡིན་དུས་ནས་རྡོ་དང་རྩེད་མོ་རྩེ་བ་དང་། རྡོ་དབྱུག་རེས་བྱེད་པ་ལ་སོགས་པ་མཐོང་རྗེས། དེ་ནས་བཟུང་ཁོང་གིས་མཚོ་སྔོན་དུ་དབྱུག་རྩེད་སྤོ་ལོ་གི་རུ་ཁག་ཅིག་འཛུགས་རྒྱུ་གི་བསམ་བློ་འཁོར་ཏེ། 2006ལོ་ལ་མཚོ་སྔོན་བོད་རིགས་རང་སྐྱོང་ཁུལ་གྱི་ཆབ་ཆ་རྫོང་མི་རིགས་ཆེས་མཐོའི་སློབ་འབྲིང་ཞེས་པ་ལ་དབྱུག་རྩེད་སྤོ་ལོ་གི་རུ་ཁག་བཙུགས་པ་དང་། ཁོང་གིས་ལྷོ་ཀོ་རི་ཡ་ནས་མ་དངུལ་དང་རོགས་སྐྱོར་བཙལ་ཏེ། མཉམ་འབྲེལ་གྱིས་བོད་ཀྱི་བྱིས་པ་ཚོའི་དབྱུག་རྩེད་སྤོ་ལོའི་གྱོན་ཆས་ལ་སོགས་པ་ཆེད་མངགས་གསར་བཟོ་བྱས་པ་སོགས། དེའི་ཕྱོགས་ཀྱི་ཅ་ལག་ཚང་མ་ལྷོ་ཀོ་རི་ཡ་ནས་ནང་འདྲེན་བྱེད་བཞིན་པ་རེད་འདུག་དེ་བཞིན་ཉེ་བའི་ཆར་བོད་ཀྱི་བྱིས་པ་རྐྱང་རྐྱང་གིས་གྲུབ་པའི་དབྱུག་རྩེད་སྤོ་ལོ་རུ་ཁག་འདི་རྒྱ་ནག་རྒྱལ་ཡོངས་ཀྱི་དབྱུག་རྩེད་སྤོ་ལོའི་རྩེད་འགྲན་གྱི་ཁྲོད་དུ་མཉམ་ཞུགས་བྱས་ཡོད་པ་མ་ཟད། འགྲན་བསྡུར་བརྒྱུད་རིམ་ཁག་ཅིག་གི་ནང་དུ་རྒྱལ་ཁ་ཡང་ཐོབ་འདུག་འགྲན་ཞུགས་པ་ཚོའི་ཁྲོད་དུ་དཔལ་ལྡན་སྐལ་བཟང་དང་དཔལ་ལྡན་རིག་འཛིན། གནམ་ལྷ་ཐར་སོགས་ཡོད་པ་རེད། ད་ང་ཚོས་ཚོད་དཔག་བྱས་པ་ཡིན་ན་བོད་མཐོ་སྒང་ནས་བོད་ཕྲུག་རྐྱང་རྐྱང་གིས་གྲུབ་པའི་དབྱུག་རྩེད་སྤོ་ལོའི་རུ་ཁག་འདི་ཡིན་ན་ད་ཕལ་ཆེར་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་བོད་རིགས་དབྱུག་རྩེད་སྤོ་ལོའི་རུ་ཁག་ཐེངས་མ་དང་པོ་དེ་ཡིན་ངེས་པ་རེད། ད་མཚམས་འདི་ནས་ཉེ་བའི་ཆར་བོད་མིའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཁྱབ་བཞིན་པའི་ད་བོད་ཀྱི་ས་ཆ་ཞིག་ཏུ་སྐྱེས་པ་ཞིག་གིས་བུད་མེད་ཅིག་ལ་རྡུང་རྡེག་གཏོང་བཞིན་པ་གི་བརྙན་པར་ཞིག་ཡོད་པ་དེ་ལ་མཉམ་དུ་ལྟ། ཡང་བརྙན་པར་འདི་ནང་བཞིན་གྱི་བོད་ཀྱི་ས་ཆ་མང་པོ་ནས་ད་སྐྱེས་པ་ཚོས་རང་གི་བཟའ་ཟླ་ལ་རྡུང་རྡེག་བཏང་སྟེ་ཉལ་སར་གཡུགས་ཡོད་པ་དང་། རྨས་སྐྱོན་ཚབས་ཆེན་ཕོག་ཡོད་རྒྱུ་གི་འདྲ་པར་དང་གནས་ཚུལ་མང་པོ་ཞིག་ཀྱང་དྲ་ལམ་དུ་སླེབས་ཡོད་པ་དང་། བོད་མི་ཚོས་དེའི་ཐད་ལ་རྩོམ་ཡིག་མང་པོ་ཞིག་སྤེལ་སོང་བ་ལས་ང་ཚོས་དེའི་ཁྲོད་ཀྱི་རྩོམ་ཡིག་ཁག་ཅིག་ལ་མཉམ་དུ་ལྟ། མཚོ་སྔོན་པོ་བོད་ཡིག་ཟིན་བྲིས་ཀྱི་ནང་དུ་རྣམ་ཤེས་ཀྱི་གད་རྒྱངས་ཟེར་བའི་ཟིན་བྲིས་པ་ཞིག་གིས་ཆུང་མར་གཅར་རྡུང་བྱས་ན་དཔའ་བོ་མི་ཟེར་ཞེས་པའི་རྩོམ་ཡིག་ཅིག་གི་ནང་དུ། ཆོས་ལུགས་ལ་དད་པ་ཡོད་ཅེས་ཀུན་ལ་སྒྲོག་མཐུན་སྒྲིལ་དགོས་ཞེས་ཁུ་ཚུར་གནམ་ལ་བསྒྲེངས། ཞི་བདེ་ཡི་དོན་དུ་མིག་ཐག་ཡང་འགལ་ལ་ཁད་ཀྱི་ཀི་སྒྲ་ལྡིར། བརྩི་བཀུར་དང་མཛའ་མཐུན་གྱི་ཁ་གཡང་ཆར་ལྟར་འབབ། དོན་ངོ་མ་ཁ་བཤད་ཆུ་ཡི་ལྦུ་བ་ཞེས་བྲིས་འདུག་ལ། ཡང་བདུད་ཀྱི་ཁྲིམས་ཤིང་ཞེས་པའི་ཟིན་བྲིས་པ་ཞིག་གིས། ང་རང་དེའི་ཉིན་ལ་བརྙན་ཐུང་ལེན་མཁན་དེ་ཡིན་ཚེ་ངས་ཐག་རིང་ནས་བརྙན་ཐུང་བླངས་ཏེ་མི་འདུག་པར། རྒྱུག་ཐེངས་གཅིག་གིས་སྐྱེས་པ་དེ་གི་མཐོང་ཚུལ་བཀག་སྟེ་གནས་ལུགས་དང་རྒྱུ་མཚན་མ་དྲིས་སྔོན་ལ་མིག་ཀོང་དུ་ཁུ་ཚུར་གཅིག་སྟེར་ངེས་སྙམ་པ་ཞིག་ཁ་མིན་དོན་གྱིས་དྲན་བྱུང་ཞེས་བྲིས་ཏེ། བོད་ཀྱི་སྤྱི་ཚོགས་སུ་བུ་མོ་ཚོས་འདི་ལྟ་བུའི་མནར་གཅོད་མང་པོ་ཞིག་མྱོང་བཞིན་པ་དེ་ལ་ཤ་ཁྲག་ཅན་གྱི་མི་སུ་ཡིན་ན་ཡང་མདུན་ལ་ཐོན་ནས་བར་འདུམ་དང་ཁ་བརྡ་སློབ་གསོ་བྱ་དགོས་པ་གི་ལས་འགན་ཡོད་པར་བཤད་འདུག་སྒང་གི་དེ་ལྟ་བུའི་རྩོམ་ཡིག་དང་དཔྱད་བརྗོད་མང་པོ་ཡོད་པ་ལས་བོད་ཀྱི་བུད་མེད་རྩོམ་པ་པོ་འཇམ་དབྱངས་སྐྱིད་ལགས་ཀྱིས་ཀྱང་བུ་མོ་ཞིག་ལ་ཐུབ་ཚོད་གཏོང་བའི་དངོས་པོ་བརྙན་རིས་དང་ང་ཡི་དྲན་སྣང་ཟེར་ཡ་གི་རྩོམ་ཡིག་ཅིག་དྲ་རྒྱའི་བརྒྱུད་ལམ་དུ་སྤེལ་སོང་། བརྙན་རིས་འདི་ནི་བོད་སྤྱི་ཚོགས་ཀྱི་གཟུགས་རིས་ངོ་མ་ཞིག་རེད། རོང་འབྲོག་ས་ཁུལ་གྱི་སྐྱེས་མ་ཕར་ཞོག་ཐ་ན་གྲོང་རྡལ་དང་གྲོང་ཁྱེར་སོགས་སུ་ཡང་འཚོ་བ་རོལ་བཞིན་པའི་བོད་ཀྱི་སྐྱེས་མ་སྐོར་ཞིག་གིས་ཀྱང་སྔར་བཞིན་དུ་དུད་འགྲོ་ལྟ་བུའི་འཚོ་བ་འདི་འདྲ་རོལ་བཞིན་པ་ད་རེས་ཀྱི་བརྙན་རིས་འདི་ཙམ་མ་ཟད་མང་པོ་གོ་ཐོས་ཡོད། ཡིན་ན་ཡང་བརྙན་རིས་གསོན་པོ་འདི་མཐོང་མ་ཐག་སེམས་པ་ལ་ཟུག་གཟེར་གྱིས་མནར་བྱུང་ཞེས་དང་། ཡང་བརྙན་པར་དེའི་ནང་ལ་ཕར་བལྟས་ཚོད་ལ་ཁོ་གཉིས་ནི་བཟའ་ཟླ་ངམ་ཡང་ན་དགའ་རོགས་འདྲ་ཡིན་ཚོད་འདུག་ཡིན་ན་ཡང་སྐྱེས་པ་དེའི་གཅར་རྡུང་བྱེད་སྟངས་ལ་བལྟས་ན་བུ་མོ་དེ་རང་གི་དགྲ་རུ་བཟུང་བའི་བཟོ་ལྟ་ཡོད་པ་དང་། བུ་མོ་དེ་ལ་སྐད་ཆ་བཤད་རྒྱུ་གི་གོ་སྐབས་བྲལ་བ་སོགས་བོད་ཀྱི་སྐྱེས་མ་ཚོ་ནི་ཅི་འདྲའི་སྙིང་རྗེ་བ་ལ་ཨང་ཞེས་བྲིས་འདུག་ད་གངས་ལྷ་མོ་ལགས་ཡིན་ན་ང་ཚོའི་རྒྱུན་ལྡན་གྱི་བོད་རིགས་བུད་མེད་ཀྱི་གནས་བབ་ཀྱི་སྐོར་ལ་དོ་སྣང་ཅན་ཞིག་དང་དམིགས་བསལ་གྱི་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་ལམ་ནས་རྩོམ་ཡིག་མང་པོ་སྤེལ་མཁན་ཅིག་ཡིན། གངས་ལྷ་མོ་ལགས་ཀྱིས་བརྗོད་ན་ད་བརྙན་པར་དེའི་ནང་དུ་སྐྱེས་པ་དེ་ཡིས་བུད་མེད་དེ་ལ་རྡུང་རྡེག་ཚབས་ཆེན་གཏོང་བཞིན་པ་ལྟ་བུའི་གནས་ཚུལ་དེ་ཡིན་ན་བོད་ཆོལ་ཁ་གསུམ་གྱི་ནང་དུ་ཡོད་པ་དང་། ཡང་དེ་ཡིན་ན་གཙོ་བོ་ང་ཚོའི་ཁྲིམས་ལུགས་ཀྱི་འདུ་ཤེས་མེད་པ་དང་དམིགས་བསལ་གྱི་བུད་མེད་ཀྱི་ཁེ་དབང་སྲུང་སྐྱོབ་ཀྱི་ཐད་ལ་ཁྲིམས་ལུགས་ཀྱི་འདུ་ཤེས་མེད་པ་སོགས་ལས་བྱུང་བཞིན་པའི་སྐོར་ལ་ཡང་དྲ་ནང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། སྔོན་མ་ད་ང་ཚོའི་སྤྱི་ཚོགས་རྙིང་པ་འདྲ་ཞིག་ལབ་ག་ཞིག་བོར་དེ་ཚོའི་སྐབས་ལ་ནི་དེ་འདྲ་གི་ད་ང་ཚོའི་བོད་པ་ཞིག་ལུགས་སྲོལ་ནང་ལོགས་ལ་ཨ་ནི་བུད་མེད་ལ་ཨ་ནི་ཉེས་རྡུང་བཏང་ཡ་དེ་འདྲ་གི་ཨ་ནི་བྱེད་སྟངས་གོམས་གཤིས་ཨ་ནི་སྡུག་ཅག་གི་དེ་འདྲ་རེད་ཤག་ ད་ད་ལྟའི་ཆ་ལ་འཕྲིན་ཕྲན་དང་དེ་འདྲ་དྲ་རྒྱ་གི་ཐབས་ལམ་ལ་བརྟེན་ནས་ད་ལྟ་དེ་ཚུར་དར་བ་རེད་མ་གཏོགས། ཨ་ནི་ད་དུང་ནས་དེ་འདྲ་གི་རྒྱབ་ལྗོངས་མང་པོ་དེ་འདྲ་ཡོད་པ་དེ་ཨ་ནི་ངོས་འཛིན་ཞུ་གི་ཡོད། ད་ང་དེ་འདྲ་མཐོང་ཡོང་དུས་ཙམ་པ་ད་དངོས་འབྲེལ་ད་ད་ལྟ་ང་ཚོའི་མི་ཚང་གི་བསམ་བློ་ལ་ཨ་ནི་དུས་རབས་21པ་རེད། ད་དངོས་འབྲེལ་ད་ཚང་མ་ལ་དངོས་འབྲེལ་ཤེས་ཡོན་དང་ཨ་ནི་གུ་ཡངས་དང་ད་བཟང་སྤྱོད་དང་དེ་འདྲ་ག་ལ་ཨ་ནི་འགྲོ་བའི་དུས་རབས་རེད། དེ་ལས་ད་ད་དུང་ཡིན་པའི་སྙིང་རྗེ་ད་བོད་ནང་ལ་དེ་འདྲ་ཟེར་བརྗེད་གདུང་དེ་འདྲའི་བུ་མོ་ཚོ་དེ་འདྲ་ཟེར་ནི་ཤོད་རེད་ཟེར་འདི་འདུག་དྲན་ནས་དེ་ནི་དངོས་འབྲེལ་སེམས་ཚོར་འདྲ་མ་སོང་ན་དེ་འདྲ་ཤུགས་ཆེ་པོ་སླེབས་འདུག་ར། ད་དངོས་འབྲེལ་དྲང་འབྲེལ་ང་རང་གི་བསམ་བློ་ག་ཚད་ཀྱི་གྲུ་གསུམ་སྐྱོར་རྗེས་ག་ཚད་བསྐོར་ན་ལས་བསམ་བློ་ནང་ལ་ག་རེ་འཁོར་གི་འདུག་ཟེར་ན། ཨ་ནི་སྤྱིར་བཏང་རྒྱ་ནག་གི་ཨ་ནི་ཁྱབ་ཁོངས་ནང་ལ་ཁྲིམས་ཀྱི་འདུ་ཤེས་དེ་ཧ་ཅང་ཞན་པོ་ཡིན་པ། ཁྲིམས་ཀྱིས་མ་གཏོགས་ང་ཚོའི་བུ་མོ་ཚོ་སྲུང་སྐྱོབ་ཁོ་རང་བྱེད་ཐུབ་གི་མ་རེད། ཡང་གངས་ལྷ་མོ་ལགས་ཀྱིས་བརྗོད་ན། བོད་ཀྱི་སྤྱི་ཚོགས་ནང་དུ་འདི་ལྟ་བུའི་བུད་མེད་ཀྱི་མནར་གཅོད་འགོག་པ་ལ་ཐབས་ལམ་མེད་པ་མ་ཡིན་པར། བོད་སྤྱི་ཚོགས་སྤྱི་ཡོངས་ནས་འགན་ལེན་དགོས་པ་གི་ཐབས་ལམ་ཁག་ཅིག་ཡོད་པ་ཡང་ངོ་སྤྲོད་གནང་སོང་། དྲག་རྩལ་སོགས་ལ་བརྩེས་ནས་བུད་མེད་ཀྱི་ནི་གདོང་སྒང་ལ་དང་གཟུགས་པོ་སྒང་ལ་དེ་རིང་མནར་གཅོད་ཙམ་གྱིས་མིན་པ་གི་སྔོན་མ་སྲོལ་རྒྱུན་རྙིང་ཞེན་གྱི་ད་བོད་ལ་ཀླ་ཀློ་གི་བྱ་བ་དེ་འདྲ་བྱེད་དགོས་རེད། ཨ་ནི་དེ་ཚོ་ཚང་མ་དངོས་འབྲེལ་སྐོར་ད་ང་ཚོས་ག་རེ་ཟེར་ཁ་ཤས་ཀྱིས་ད་ང་རང་གིས་དེ་ནི་འཕྲིན་ཕྲན་ནང་ལོགས་ལ་ད་ལྟ་ངོ་དེབ་ནང་དུ་དེ་ཚོ་མཐོང་དུས་ཙམ་པ་འོ་ལ་དེ་འདྲ་མཆན་བཞག་མཁན་འདུག་ར། དེ་ནི་ཧ་འདྲ་ཞིག་ལས་ཡོང་འདུག་དངོས་འབྲེལ་སྐོར་གང་ཡིན་ཟེར་ན་ད་ཁྱེད་ཚོས་ཀྱིས་ང་ཚོའི་བོད་མི་རིགས་ཟེར་ཞིག་གནས་སྟངས་དེ་ཚང་མ་ཕྱིར་བཏོན་ནས། ཨ་ནི་གནོད་ཡོང་གི་རེད། ང་ཚོས་ད་ཁྱེད་ཟེར་གོ་ངོ་གནོང་དགོས་ཡ་དེ་འདྲ་རེད། ད་དེ་འདྲ་བཤད་ནས་ལ་དེ་འདྲ་ལབ་འདུག་ཡ། དེ་འདྲ་རེད་ཟེར་ན་དངོས་ཡོད་གནས་སྟངས་དེ་ཕྱི་གསལ་ནང་གསལ་བྱས་དེ་ག་ལ་ནི་དབྱེ་ཞིབ་བྱས་ནས་ཁོ་ནོར་འཁྲུལ་ག་བ་རེད་འདུག་ག་བ་བྱས་འདུག་དེ་ཚོ་དབྱེ་ཞིབ་མ་ཞིབ་བྱས་ནས་སྦས་གསང་བྱས་ན་ག་རེ་ཕན་གི་རེད་ཟེར་ར། ཕན་གི་སྐོར་མ་རེད་ར། ད་གཉིས་པ་དེ་ག་རེ་ཟེར་ན་ད་ཕ་ཡུལ་ལུང་པ་ལ་སྤྱིར་བཏང་ང་ཚོའི་བོད་ནང་ལ་ད་བླ་མ་བླ་ཆེན་དེ་ཚོ་དང་དེ་ནས་ནི་བཟང་པོ་ཞིག་མི་དྲང་བདེན་ཞིག་མི་ག་བ་ཡོད་ན་ལས་འོ་དྲག་པོ་དང་རྩུབ་པོ་བེད་སྤྱོད་བཏང་མཁན་ཚོའི་རིགས་དེ་རེད། ཨ་ནི་སྡུག་ཅག་ཡིན་པ་དང་ཁྲིམས་འགལ་ཡིན་པ་ད་འགྲོ་བ་མིའི་ཐོབ་ཐང་གི་རྩ་བའི་དང་དེ་ཚོ་འགལ་གི་ཡོད་པ་འོ་དེ་ཚོ་གི་སློབ་གསོ་དང་གོ་སྐོན་བྱེད་དགོས་ཡ་ཧ་ལས་ཧོན་ཐོག་ཡ་གལ་ཆེ་པོ་རེད་བསམ་གི་འདུག་ད་ང་རང་ཉིད་ཡིན་ན་ཡང་བོད་ནང་ནས་ཡོང་བ་ཡིན་དུས་སྐབས་ལ་བོད་ནང་དུ་ཡོད་དུས་སྐབས་ལ་སྐྱེས་པ་ཚོས་བུད་མེད་ལ་རྡུང་རྡེག་གཏོང་བཞིན་པ་དེ་འདྲའི་མཐོང་མྱོང་ཡོད་ལ། ད་སྐབས་དེ་དུས་ང་ཧང་སང་ཡག་གི་ཚོར་བ་དེ་འདྲའི་བྱུང་མ་མྱོང་། ཡིན་ན་ཡང་ད་ལྟ་བརྙན་པར་དེ་ལ་ལྟ་ཡོང་དུས་སྐབས་ལ་ད་ངོ་མ་ཚོར་བ་མ་འདྲ་བ་ཞིག་འདུག་དེ་མ་ཟད་གལ་ཏེ་ས་ཆ་འདི་ལྟ་བུ་ནས་གོང་གི་བརྙན་པར་དེའི་ནང་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ད་བུ་མོ་དེ་ལ་རྡུང་རྡེག་གཏོང་མཁན་དེ་རང་གི་ཁྱོ་ག་ཡིན་ན་འདྲ་ཨ་ཕ་ཡིན་ན་འདྲ་དེ་མ་ཐག་ཉེན་རྟོག་པ་གིས་འཛིན་བཟུང་བཙོན་འཇུག་བྱ་ངེས་པ་རེད། དེ་ནས་ཡང་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་གཤམ་ནས་ང་ཚོས་དྲ་ལམ་དུ་མི་རྣམས་ཀྱིས་དགའ་མོས་ཆེན་པོ་བྱེད་པ་དང་མཉམ་དུ་ཡང་བཟང་དང་ངན་གྱི་དཔྱད་བརྗོད་མང་པོ་ཅིག་སྤེལ་ཡོད་རྒྱུ་གི་བརྙན་པར་ཁག་གཉིས་ལ་མཉམ་དུ་ལྟ། ད་ང་ཚོས་གོང་ནས་བལྟས་པའི་བརྙན་པར་རྗེས་མ་འདི་ཡིན་ན་ཁམས་དཀར་མཛེས་ཀྱི་ཕྱོགས་མི་སྐྱ་ཕོ་མོ་ཚོས་བསྡུས་གྲྭ་སྦྱོང་བཞིན་པ་གི་རྣམ་པ་རེད། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས་དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།